རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ད་ལྟ་གནས་མཆོག་རྡོ་རྗེ་གདན་ལ་ཡོད། དེ་རིང་ཕྱི་ལོ་2022ཟླ་བ་12པའི་ཚེས་22ཉིན་གྱི་སྔ་དྲོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་གི་མཛད་འཆར་ཁག་ཅིག་ལེགས་པར་གྲུབ་ནས། གནས་མཆོག་རྡོ་རྗེ་གདན་ལ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། མགོན་པོ་གང་ཉིད་མཆོག་གི་མཛད་འཆར་ལ་གཞིགས་ན། སང་ཕྱི་ཚེས་23ཉིན། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་མཆོད་རྟེན་ལ་གནས་གཟིགས་མཛད་རྒྱུ་དང་། ཕྱི་ཚེས་22ཉིན་ཐའི་ལེན་དགོན་པར་ཇི་ལྟར་གསོལ་བ་བཏབ་པ་བཞིན་ཆིབས་བསྒྱུར་མཛད་རྒྱུ། གཞན་ཡང་ཕྱི་ལོ་2023ཟླ་བ་དང་པོའི་ཚེས་1ཉིན། དགེ་ལྡན་པ་ཡོངས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད། དེ་བཞིན་ཟླ་བ་འདིའི་ཕྱི་ཚེས་3ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་༸གོང་ས་ཏཱ་ལའི་བླ་མ་གནའ་རབས་རིག་གཞུང་བསྟི་གནས་ཁང་གི་ས་གཞི་བྱིན་རླབས་མཛད་རྒྱུ་བཅས་ཀྱི་མཛད་འཆར་ཐུགས་གཏན་འཁེལ་འདུག། དེ་བཤད་ཐུབ་ཡ་མ་རེད་ཤག་དེ་བཤད་མ་ཤེས་པའི་གི་སྐྱིད་པོ་དང་དགའ་པོ། སྐུ་མདུན་མཇལ་དུས་དངོས་གནས་དྲང་གནས་ཀྱི་ཚོར་བ་འདི་ད་སེམས་གཏིང་ལ་ཡོད་རེད་པ། ང་ཚོ་ཚང་མ་ལོག་ལ། དེ་གི་ད་དཔེ་དགའ་ཚོར་ཞེ་པོ་ཞིག་འདུག་ཁོང་སྐུ་ཚེ་བརྟན་པ་ཡོང་ང་ད་འདི་ང་ཚོ་སྨོན་ལམ་ཡང་དང་ཡང་རྒྱག་གི་རེད་པ། ད་དེ་རང་ཡིན་ལ་ཐུགས་རྗེ་ཆེ། और मैं अरुणाचल तवांग बहुत दूर से आया हूँ। मैं 3 दिन का रास्ता सफ़र करके आया हूँ। यहाँ दलाई लामा जी का दर्शन पे आया हूँ। मैं आज दलाई लामा जी यहाँ पधारे हैं तो बहुत खुश है, मैं बहुत खुश हूँ। I am from Bhutan, Paro. Today I feel so blessed, so lucky. I can at least see the Gyalwa Rinpoche. དེ་ནད་ཡམས་འདི་ཡུན་རིང་པོ་ཅིག་རྗེས་ལ་ད་ལྟ་སྐུ་མདུན་རྡོ་རྗེ་གདན་ལ་ཕེབས་པའི་ཐེངས་དང་པོ་རེད། དེ་ནས་སྐུ་མདུན་ག་ཡིན་ན་དགུང་ལོ་བགྲེས་པོ་རེད། ད་ལྟ་བར་དུ་སྐུ་ངལ་སྐྱོན་བོད་སྤྱི་པའི་རྩ་དོན་ལ་དགུང་ལོ་ཆུང་དུས་ནས་ད་ལྟ་བར་དུ་དེ་འདྲའི་བཀའ་དྲིན་བསྐྱངས་ཏེ་བསྡད་བསྡད་རེད། དེ་རིང་རྡོ་རྗེ་གདན་ལ་ང་རང་དེ་ཡོང་ཡ་དང་སྐུ་མདུན་མཇལ་ཁ་དེ་བསོད་ནམས་ཆེན་པོ་ཅིག་ཡིན་པའི་ངོས་འཛིན་ང་རང་སྙིང་ཐག་པ་ནས་ཞུ་གི་ཡོད། ཨ་ནི་ལོ་གཉིས་གསུམ་གྱི་གཞུག་ལ་ད་ང་རང་ཚོ་ན་ད་འདི་གི་ཐག་ཆོད་ནས་ཀྱི་ཨ་ནི་སྐུ་མདུན་རྡོ་རྗེ་གདན་དུ་ཆིབས་བསྒྱུར་གནང་ནས་མཇལ་ཡ་བྱུང་བ་དེ་ལ་དཔེ་མི་སྲིད་རིགས་ཀྱི་ཨ་ནི་སོ་སོ་ཚོར་སྣང་ཆེན་པོ་ཅིག་སླེབས་སོང་། ང་པདྨ་དབྱངས་སྒྲོན་ཡིན། བསོད་ནམས་གླིང་གཞིས་ཆགས་ལ་དྭགས་ནས་ཡོང་ཡིན། ད་གོང་ས་མཆོག་དེ་རིང་འདིར་ཆིབས་བསྒྱུར་གནང་བ་འདུག་སེམས་ལ་དགའ་བ་སྒོམ་ནས་ང་ཚོ་མི་མང་ཚང་མ་དེར་ཕྱག་རོགས་འཛོམས་བསྡད་ཡོད། འཕགས་པ་སྤྱན་རས་གཟིགས་སྐུ་ཚེ་བརྟན་པར་ཤོག་བོད་ལ་མགྱོགས་པ་མཇལ་བའི་སྨོན་ལམ་ཡིན། གཞིས་ལུས་བོད་མི་མཉམ་དུ་འཛོམས་པ་ཐོབ་པར་ཤོག་ཟེར་ནས་སྤྱན་རས་གཟིགས་མཁྱེན། ད་ཡང་སྤྱན་རས་གཟིགས་ཞལ་ཡས་རག་སོང་། རྡོ་རྗེ་གདན་གནས་བརྟན་འདི་ནང་ང་ད་ཕུན་སུམ་ཚོགས་སོང་། ཁོང་སྐུ་ཚེ་བར་ཆད་མ་ཡོང་ཤོག་སྐུ་ཚེ་བརྟན་པ་ཤོག་བོད་རྒྱལ་ལོ།